རྗེས་འཇུག་ད་བརྩེགས་འདོགས་ཅན་ལ་སྦྱོར་ཚུལ། རྗེས་འཇུག་ད་བརྩེགས་འདོགས་ཅན་ལ་སྦྱོར་ཚུལ། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། པ་ན་རོ་པོ། ལྗིད་པོ། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། པ་ན་རོ་པོ། ལྗིད་པོ། ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད་པ། རྒུད་པ། ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད་པ། རྒུད་པ། ས་ཀ་བཏགས་སྐ་འགྲེང་བུ་སྐེ་ད་སྐེད་པ། སྐེད་པ། ས་ཀ་བཏགས་སྐ་འགྲེང་བུ་སྐེ་ད་སྐེད་པ། སྐེད་པ། ར་ཙ་བཏགས་རྩ་ན་རོ་རྩོ་ད་རྩོད་པ། རྩོད་པ། ར་ཙ་བཏགས་རྩ་ན་རོ་རྩོ་ད་རྩོད་པ། རྩོད་པ། ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད་པ། ཁྲིད་པ། ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད་པ། ཁྲིད་པ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ད་དྲུད་པ། དྲུད་པ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ད་དྲུད་པ། དྲུད་པ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁྱེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁྱེད། ག་ལ་བཏགས་ལྷ་ན་རོ་ལྷོ་ད་ལྷོད་པ། ལྷོད་པ། ག་ལ་བཏགས་ལྷ་ན་རོ་ལྷོ་ད་ལྷོད་པ། ལྷོད་པ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ། སྐྱིད་པོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ། སྐྱིད་པོ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད་པ། རྒྱུད་པ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད་པ། རྒྱུད་པ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད་ཀ། སྐྱེད་ཀ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད་ཀ། སྐྱེད་ཀ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོད་པ། སྤྲོད་པ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོད་པ། སྤྲོད་པ།